ཨ་ལེག་སི་ན་ཝལ་ནི་ཡི་རྒྱབ་སྐྱོར་བ་ཚོས་དུས་ཚོད་དང་བསྟུན་ཏེ་ཁོང་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་འདུག། ཟླ་བ་འདིར་ཁོང་ལ་བཙོན་འཇུག་ཉེས་ཆད་བཀལ་བ་ནས་བཟུང་ཨུ་རུ་སུའི་གཞུང་གིས་ཁ་གཏད་ཆབ་སྲིད་འགོ་ཁྲིད་ལ་གནོན་ཤུགས་ཆེ་རུ་སྐྱེལ་ཐབས་བྱས་ཤིང་། བདུན་ཕྲག་སྔོན་མར་ཁོང་ཁྲིམས་ཁང་ལ་ཐག་གཅོད་ཉན་སར་ཕྱིན་པའི་རིང་དེར། རྒྱབ་སྐྱོར་བྱེད་མཁན་ངོ་རྒོལ་བ་1000་ཙམ་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཁོང་ཚོར་ཡང་ཁྲིམས་ཀྱི་དཀའ་ངལ་འཕྲད་ཡོད། མོ་སི་ཀོའི་བཙོན་ཁང་ནང་གི་བཙོན་པ་ཚོའི་གནས་སྟངས་དང་གཙང་སྦྲ་སྐྱོ་པོ་ཡོད་པ་དང་། བཙོན་པའི་གནས་སྟངས་ཤེས་ཐབས་བྱེད་མཁན་གྱི་འབྲེལ་ཡོད་ཀྱི་ནང་མི་སྤུན་མཆེད་ཚོ་ནི་མགོ་རྨོངས་ནས་བསྡད་ཡོད། བཙོན་ཁང་དུ་བཀག་ཉར་བྱས་པ་ངོ་རྒོལ་བ་ཞིག་གི་བཟའ་ཟླ་ཨ་ན་སི་ཐ་ཤི་ཡ་ཡིས། То есть у меня не было никакой информации, никакой связи. ང་རང་ལ་གནས་ཚུལ་གང་ཡང་ཐོབ་མ་སོང་། ཁོང་ཚོར་ཁ་པར་བཏང་པའི་སྐབས་སུ་རྩ་བ་ནས་བཤད་རོགས་བྱས་མ་སོང་། དེ་ནས་མཚན་དཀྱིལ་ལ་ཁོང་བཙོན་ཁང་འདི་ནང་བཅུག་ཡོད་པ་ཤེས་བྱུང་། Я только узнала, что он здесь. ཨུ་རུ་སུ་གཞུང་གིས་འཇིགས་སྣང་སློང་བའི་ཐབས་ཇུས་བེད་སྤྱོད་བཏང་སྟེ་ངོ་རྒོལ་བཀག་ཐབས་བྱེད་བཞིན་ཡོད། ཐབས་ཇུས་དེ་ཡིས་དམར་ཤོག་སོ་ཝེད་སྐབས་སུ་ཆབ་སྲིད་ལྟ་བ་མི་མཐུན་མཁན་ལ་བྱེད་སྟངས་རྣམས་དྲན་གསོ་བཏང་ཡོད། འཁྲབ་སྟོན་ཁང་གི་དགེ་རྒན་ཟུར་པ་ཨར་ཊེམ་ན་ཛ་རོབ་ཀྱིས། We were waiting for our call. ང་ཚོས་ཁྲིམས་ཁང་གི་ཐག་གཅོད་ལ་སྒུག་པ་ཡིན། ང་ནི་སོ་སོའི་ལྟེ་གནས་ཁང་ནས་བུད་སོང་ཅེས་བརྗོད་ཡོད། ན་ཝལ་ནི་ཡིས་གཞུང་གི་འགོ་ཁྲིད་རིམ་པ་མཐོ་ཤོས་ཀྱི་ལྐོག་ཟ་རུལ་སུངས་བྱས་པའི་གསང་རྒྱ་བརྟོལ་ཡོད་པ་དེ་ལ་ཨུ་རུ་སུའི་གཞུང་གིས་དོ་སྣང་བྱས་པ་གསལ་པོ་ཆགས་ཡོད། གནད་དོན་དབྱེ་ཞིབ་པས་ཨ་ལེག་སི་ན་ཝལ་ནི་ལ་དུག་བླུགས་པ་དང་། དེ་ནས་ཁོང་ཕྱིར་ལོག་བྱས་པའི་སྐབས་སུ་རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་སྤེལ་བ་དེས་ལོ་ངོ་བཅུ་ཕྲག་གཉིས་ཀྱི་རིང་སྲིད་དབང་བཟུང་མཁན་སྲིད་འཛིན་པུ་ཏིན་ལ་ཤུགས་རྐྱེན་གཞི་ལྗིད་པོ་གཏོང་ཐུབ་མེད་རེད་ཅེས་བརྗོད་ཡོད། མོ་སི་ཀོའི་ཁ་ནེ་གི་ལྟེ་གནས་ཁང་གི་ཉམས་ཞིབ་པ་ཨ་ལེག་སན་ཌར་བུ་ནོབ་ཀྱིས། It's an extraordinary combination of events. རྒྱུན་ལྡན་དང་མི་འདྲ་བའི་དོན་རྐྱེན་འགའ་ཤས་བྱུང་ཡོད་པ་དེ་སྤྱིར་བཏང་དང་རྣམ་གཞག་བྱས་ན་རྒྱུན་ལྡན་དང་མི་འདྲ་བའི་ངོ་རྒོལ་ལངས་རྒྱུ་རེད། འོན་ཀྱང་དེ་འདྲ་བྱུང་མེད་རེད་ཅེས་བརྗོད་ཡོད། But it hasn't. མི་སྟོང་ཕྲག་མང་པོས་འཛིན་བཟུང་དང་། ཉེས་རྡུང་སོགས་དཀའ་ངལ་ཁྱད་དུ་བསད་ནས་འཐབ་རྩོད་བྱས་ཡོད་པ་དང་། ཁོང་གི་མཐུན་ཕྱོགས་རྣམས་ཀྱིས་ལས་འགུལ་ལ་ནུས་ཤུགས་ཆེ་རུ་འགྲོ་བ་མཐོང་གི་ཡོད། ན་ཝལ་ནིའི་ཐབས་ཇུས་སློབ་སྟོན་པ་གཙོ་བོ་ལིའོ་ནཱར་ཝོལ་ཁོབ་ཀྱིས། Готовы это выйти на улицу? མི་འགའ་ཤས་མ་གཏོགས་ལམ་ཁའི་མདུན་ལ་ཐོན་ཕོད་ཀྱི་མེད། གང་ཡིན་ཟེར་ན་གནས་སྟངས་འཇིགས་སྣང་ཆེན་པོ་ཡོད། ཡིན་ན་ཡང་ཁོང་ཚོར་སྙིང་རྗེ་དང་རྒྱབ་སྐྱོར་བྱེད་མཁན་མི་ས་ཡ་མང་པོ་ཡོད་རེད། དེ་ནི་ང་ཚོ་འཚོ་བཞིན་པའི་སྐབས་ཀྱི་དངོས་ཡོད་ཆབ་སྲིད་ཀྱི་གནས་སྟངས་རེད། ཨུ་རུ་སུའི་གྲོང་ཁྱེར་ཆེ་ཁག་ཏུ་ལྟ་སྟངས་ལ་འགྱུར་བ་ཆེན་པོ་འགྲོ་ཡི་ཡོད་པ་ནི། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་སོ་ཝེད་དམར་ཤོག་དབང་སྒྱུར་སྤྱི་ལོ་1990་གོ་གྲངས་ལ་ཡོལ་བའི་རྗེས་ལ་དཔལ་འབྱོར་ཡག་པོ་དང་བརྟན་པོ་བཟོ་རྒྱུ་ཁས་ལེན་བྱས་ཡོད་ཀྱང་། དེང་སྐབས་གནས་སྟངས་ཁག་པོ་ཆགས་པའི་སྐབས་ལ་ཁས་ལེན་དེ་ལ་མི་མང་གིས་སྤྲོ་སྣང་སླེབས་ཀྱི་མེད་རེད་ཅེས་དབྱེ་ཞིབ་པས་བརྗོད་ཡོད། མོ་སི་ཀོའི་གཙུག་ལག་སློབ་གྲྭའི་དགེ་རྒན་ན་ཏཱ་ལི་ཡ་ཛུ་བ་རིཆ་གིས། Идёт смена ценностей. མི་རབས་གསར་རྙིང་བར་རིན་ཐང་བཞག་སྟངས་ལ་ཁྱད་པར་ཆེན་པོ་ཡོད། ཨུ་རུ་སུའི་གཞོན་སྐྱེས་ཚོར་ཕྱི་ལོ་1990་གོ་གྲངས་ནི་ནེ་པོ་ལི་ཡོན་དུས་ཚོད་དང་འདྲ་བར་བརྩི་གི་ཡོད། དེ་ནི་འདས་པ་དང་སྣང་བ་བཏང་གི་མེད་རེད་ཅེས་བརྗོད་ཡོད། མི་ཁག་ཅིག་གིས་ན་ཝལ་ནི་ཡིས་རྩོད་ལེན་བྱེད་པ་ནི་མ་འོངས་པའི་ཆབ་སྲིད་ལ་བརྩི་བཞིན་ཡོད། མི་མང་གི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། པུ་ཏིན་ལ་མི་རྒན་པའི་ཁྲོད་ནས་རྒྱབ་སྐྱོར་བརྟན་པོ་ཡོད་པ་དེས་འགྱུར་བ་གཏོང་འདོད་མེད་པ་མཚོན་གྱི་ཡོད། ད་ལྟའི་ཆར་ན་ཝལ་ནིའི་མཐུན་ཕྱོགས་ཀྱི་མི་ཚོས་ལས་འགུལ་འཕྲལ་སེལ་རིང་མཚམས་བཞག་སྟེ་དཔྱིད་ཀར་ལས་འགུལ་བསྐྱར་དུ་སྤེལ་རྒྱུ་བྱས་འདུག། གྲོང་ཁྱེར་མོ་སི་ཀོ་ནས་ཨ་རིའི་རླུང་འཕྲིན་ཁང་གི་ཆཱལ་སི་མེན་སི་ཀྱིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།